Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. So, hello, Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོའི་གི་prank གི་video རྗེས་མ་the next རེད། དེ་རིང་གི་prank དེ་ཡོད་ཁོ་ར་ཁ་ལོ་རེད། ཡག་པོ་ཆགས་པའི་གི་ང་རང་གི་རེ་བ་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་དེ་རིང་གི་ངའི་prank དེ་སུ་ག་ལ་བྱས་ལབ་ན། ང་རང་ཚོ་གི་ད། YouTuber, the one and only རྒྱལ་པོ་Production ལ་prank བྱས་ཡིན། རྣམ་པ་ཚོས་ཅིག་བརྙན་ཐུང་འདི་གི་ཁ་ལོ་རེ་ prank reaction ག་འདྲ་སླེབས་སོང་། ཁྱེད་རང་ཚོ་གིས་ག་འདྲ་མཐོང་སོང་། ཚང་མ་ལོ་འདི་བྱེད་རོགས་གནང་། བ་ལ་ comments བྲིས་རོགས་གནང་། གལ་སྲིད་ཁྱེད་རང་ལྟ་མཁན་གསར་པ་རེ་ཞིག་ན། ད་Gaga Family གི་ channel ལྟ་མཁན་གསར་པ་རེ་ཞིག་ན། Please, please རྒྱབ་སྐྱོར་གནང་རོགས་གནང་། Subscribe བྱེད་རོགས་གནང་རོ། ཨ་ནི་ yes, ད་ང་ཚོ་གི་prank གི་སྡེ་ཚན་འདི་ད་ང་ཚོས་འགོ་བཙུགས་དགོས་ར། So, exactly ངེད་ཀྱིས་ག་རེ་ལབ་ཡིན་ལབ་ན་ཁྱོད་རང་ཚོ་རྗེས་ལ་ཧ་གོ་གི་རེད་ར། ང་སྐད་ཆ་དེ་ཡང་ཡང་བསྐྱར་ཡང་བསྐྱར་ཚར་གཉིས་ལབ་མ་དགོས་བྱས། ཨ་ནི་འགོ་ནས་གཞུག་བར་མཐའ་མ་བར་དུ་གཟིགས་རོགས་གནང་། རྣམ་པ་ཚོས་ཀྱིས་ངེད་ཀྱིས་སྐད་ཆ་ག་རེ་ལབ་ཀྱི་འདུག་ཁོ་རྒྱལ་པོ་ལགས་ཀྱིས་ག་འདྲའི་ reaction སྟོན་གྱི་འདུག་དེ་ཚང་མ་མཐོང་གི་རེད། ད་ག་རང་ཡིན། ཨ་ནི་ let's go. Okay guys, ད་ང་ད་ལྟ་རྒྱལ་པོ་ལགས་ལ་ call བྱས་ཡིན་ར། Audio སླེབས་སོང་ཅང་དྲན། Audio སླེབས་སོང་། Audio། Audio ངས་ཀྱང་མ་ར་ཡང་། ང་མི་འགྲོ་གོ་གོ་ར། མི་ར། Phone སླེབས་ཏེ། Audio བཏང་དུས་ audio ངས་ཀྱང་མ་ར། ད་ངས་ད་ངས་ད་ངས། Yes, let's call. Hello. བཀྲ་ཤིས་བདེ་ལེགས་རྒྱལ་པོ་ལགས། བཀྲ་ཤིས་བདེ་ལེགས། Busy ཡིན་པས། ཨོ་ལ་ད། ཨ་ལེ་ང་ནི་ busy རེད་ཟེར་ཉལ་བསྡད་ཡོད་ཟེར་རེད། ཨོ་ད་ད་ག་སེ་བསྡད་བསྡད་ཡ། ཨ་ལེ། ང་རྒྱལ་པོ་ལགས་ request ཅིག་བྱེད་དགོས་བསམས། ཁ་སང་ང་ཚོ་ shoot ཕྱིན་པ་འདི་ Tibetan couple ག་ཅིག་show འདི། འོ་འདི་ག་རེ་ང་ཚོ་ག་ཅིག་འདི་ག་རེ་ག་དུས་བླུག་ཡས་རེད། ད་ལྟ་ season བཞི་པ་རེད་བ། ད་ལྟ་ཨོ་བདུན་ཕྲག་གཉིས་གསུམ་རྗེས་ནས་བླུག་གི་རེད། ཨ་ལེ། འོ་འདི་མ་བླུག་ད་ལབ་དགོས་བསམས། ཨ་ལེ་ཁ་ཅིག་ནས། ངེད་ཀྱི་ brother མཉམ་དུ་སྐད་ཆ་འདྲ་འདི་བཤད་པ། ཨེ་འདྲ་ཨེ་འདྲ་སྐོར་ལ་ང་གཉིས་ཨེ་འདྲ་ཨེ་འདྲ་བྱེད་ཡིན་ལབ་ཡིན་པ། ང་ད་ག་འདོག་འགྲོ་ལབ་ཡིན་པ། ཅོ་ཅོ་གིས་འོང་འགྲོ་ལབ་ཟེར་ཡ་དེ། ཁ་ལོ་རེ་ཁྱོད་རང་བྱེད་མི་ཚེ་ལ་ག་ཅིག་འགྲོ་གི་ཡོད་ཨེ་འགྲོ་ལབ་ས། ངས་ལབ་པ་ད་ང་ནི་ལབ་ཐུབ་ས་མ་རེད་ལབ་པ། ང་ཚོ་ interview talk show talk ཚང་མ་བྱེད་ཚར་རེད། shoot ད་ཚང་མ་བྱེད་ཚར་རེད་ལབ་པ། ང་མགོ་ཚོས་མ་སོང་། ག་ལ་ཁྱོད་རང་བྱེད་མི་དང་མ་འགྲོ་ན། Point ག་རེ་ང་མགོ་ཚོས་མ་སོང་། Means ད་གཞན་པ་ཚོ་ལ་ག་ཅིག་འགྲོ་གི་ཡོད་ལབ་པར་སོ་སོ་video བཟོས་ནས་སྟོན་ཡོད་ལབ་པར་ད། ཡ་ཡ་okay okay། ང་ཚོ་ཞིག་གི་ཞིག་གི་ལབ་དུས་ཡ། སྙིང་རྗེ་ངས་ལབ་པ་མ་རྒྱལ་པོ་ཡི་ད་སྙིང་རྗེ་ཁོ་རང་ཡག་ག་ཕྱིན་ང་གཉིས་ལ་སྐད་བཏང་རེད། ང་ལབ་ཐུབ་ས་མ་རེད་ལབ་པ། ཁྱོད་རང་ལབ་རེད། སོ་སོ་ face བྱས་རེད་ལབ་སྟེ་འདྲ། མ་འདི་ད་དངོས་གནས་ཕྱིན་ད་ logic གང་ཡང་མི་འདུག་ཡ་འོན་ཏེ་ལབ་ཡིན། ངས་ལབ་ཡིན། ངས་ཁོ་ར་རྩེ་ཁོ་ར་རྒྱག་ཡིན་པ། ཁྱོད་མ་གཞི་ང་ངའི་ལས་ཀ་ལ་ག་ཅིག་བྱེད་དོ་བྱེད་ཡོད་ལས་ང་རང་ཚོ་ང་སུ་ལ་འབྲེལ་བ་བྱེད་དགོས་འདུག་མི་འདུག་ང་ལྟ་གི་རེད་ལབ་པ། ཁྱོད་རང་ཚོ་འདི་ལ་བྱེད་དགོས་རེད་འདི་ལ་བྱེད་དགོས་མ་རེད་ལབ་དགོས་ཡ་ཁོ་ར་ཡོད་མ་རེད་ལབ་པ། འདི་ད་དངོས་གནས་བྱས་ན་སོ་སོ་སོ་ཐག་ཆོད་ར། མི་ཆེན་པོ་ར་སོ་སོ་ཆུང་ཆུང་ཡིན་ན་འདི་བྱེད་འདི་མ་བྱེད་ལབ་ར། ད་ག་ཡོད་མ་རེད། འདི་ད་ངས་ understand བྱེད་ཐུབ་རེད། ག་ཡོད་མ་རེད། འདི་ད་ངས་མེད་པ་བཟོ་ཐུབ་ག་ཡོད་མ་རེད། སྙིང་རྗེ། འོ་འདི་ལ་ངས་སྙིང་རྗེ་ཁོ་དེ་འདྲའི་དཀའ་ལས་རྒྱག་གི་འདུག་ང་ཨ་འདྲི་ལབ་ཐུབ་ས་མ་རེད་ལས། ང་ནི་སྐུ་མཁྱེན་ང་ནི་ཁོ་ལ་ཡོད་འདི་བྱེད་ཡོད་བརྩི་གི་ཡོད། ང་ལབ་ཐུབ་ས་མ་རེད་ཞེ་སར་ལབ་པ། འདི་ད་ག་ཡོད་མ་རེད་ཡ། ད་འདི་ཕར་ཕྱོགས་མི་འདི་གི་ད་འདི་རོ། བསམ་བློ་བཏང་ག་ལ་འོ་ད། ཡ། ངས་ལབ་པ་མ་ YouTube video འདི་བཟོས་དཀའ་ལས་ཁག་པོ་ཡོད་རེད། འདི་རྒྱབ་ལོགས་དཀའ་ལས་མང་པོ་རྒྱག་དགོས་རེད། ང་རང་པས་འདི་ན་ལས་ཀ་བྱེད་དགོས་རེད་ཧ་གོ་ཡོད་ལབ་པ། འདི་ལབ་ཡོད་མ་རེད། མི་གི་ཆ་ཤས་ཚང་མ་འགྲིག་ཚར་དུས་འདི་ག་བ་ལབ་ཡོད་ལབ་པ། རེད་རེད་རེད། ག་ཡོད་མ་རེད། ག་ཡོད་མ་རེད། དེ་ད་ངས་ཨན་ཌར་སི་ཊེན་ཌི་བྱེད་ཐུབ་ཟེར། སྤྱི་བཏང་གི་ཏིས་ངེད་ཀྱི་ཕེ་མི་ལི་ཚོ་ཏིས་ཀྲིག་ཚ་བོ་འགྲོ་བྱུར། མ་རེད། ཁྱེད་རང་ཨེ་འདྲ་ལབ་དགོས་རེད་བ། ངའི་ཤོ་ནང་ལ་མི་གཞན་པ་སླེབས་ཆོག་རེད། ང་ཤོ། ངས་ལབ་ཡིན་ལབ་ཡིན། ཚང་མ་ལབ་ཡིན། ངས་ད་བཙལ་དགོས་རེད་གི། ངའི་ཤོ་ནང་མི་ག་ཚོད་སླེབས་སླེབས་ད་ང་ཁོ་ཚོ་གིས་ང་ལ་གོ་སྐབས་ཅིག་སྤྲད་ན་ང་ཡི་འགྲོ་དགོས་རྒྱུ་ར་ལབ་ཡིན་པ། ལབ་ཡིན། འདི་ཚང་མ་ལབ་ཡིན་ངས་ཡོད། ཏིས་ཞིག་འདི་ཡོད་མ་གཞི་དམ་པོ་འགྲོ་རྒྱུ་ཨོ་ཝར་དམ་པོ་འགྲོ་རྒྱུ་ཡོད་རེད། ད་ག་ཡོད་མ་རེད། ད་འདི་ད། ये चलता है, ये तो ऐसा होता है कभी कभी। ང་ད་ད་ཁྱོད་རང་ལ་ལབ་ཡིན། ང་ད་རུང་ག་ག་ལ་ཡིན་ལབ་མེད། ངས་ག་ག་ལ་ལབ་ད་ཁ་ལ་ཡོད་མ་ལབ་ལེ། ང་ད་ཁྱོད་ལ་ཀོལ་ཀོལ་བྱེད་ཅིག་མ་རེད་ངས་ཨ་གོ། ག་ཡོད་མ་རེད། ག་ཡོད་མ་རེད། ཁ་ལོ་ད་གོང་ད་ལས་ད་ཤིན་པ་ཁ་ལོ། ང་ཡོད་ཤེས་ཀྱི་ང་ཁ་ཅིག་ང་རང་རྒྱལ་པོ་ལོས་བརྩིས་ཡོད་ཡ། ང་རང་གི་ད་ཨིན་སི་པི་རེ་ཤན་བྱེད་ས་འགྲོ་བྱེད་ར་ཡ། ང་ཤེས་ཀྱི་ཡོད། ད་ད་དབུགས་ཡ་ས་དེ། ཧེ་ལོ། ཨོ་གོང་ད་ལས་ད་ང་དཀོན་མཆོག་གསུམ། གོང་ད་ཁྱོད་རང་གི་ཀ་ནེག་ཤན་དེ་མེད་པ་འགྲོ་ཆས། ཨོ་ནེ་ཆེས་ནེ་ལ་སོ། ཨོ་ནེ་ཅི་རེད། ད་ད་ཡོད་མ་ད་ང་ལ་ད་ག་མི་འདུག་ད། ང་ལ་ད་ག་མི་འདུག་རོ། ད་འདི་གི་ག་ལ་བོར་ད་ཌི་སི་ཤན་འདི་ཁྱོད་རང་ག་ཅིག་མ་རོ། ག་ཡོད་མ་ད་ཌི་སི་ཤན་འདི་མི་ཕ་ཕྱོགས་ག་ཅིག་རོ། ག་ཡོད་མ་ད། ཡ། ཕ་ཕྱོགས་ག་ཅིག་ཡིན་ན་བྱེད་ཡ་མི་འདུག་ང་ད་ཤེས། ཨ་ཡོ་ཡ་ཚ་བོ་ཚ་བོ་ཆེ། མེན་སྐད་ཆ་ག་རེ་ལབ་སྙིང་བྲོ་ལབ་དགོས། འདི་དངོས་གནས་བྱས་ན་སྐད་ཆ་ཚིག་གཅིག་ལབ་ཡ་ད་རོ། དངོས་གནས་བྱས་ན་ད་སོ་སོ་ལའིཕ་རེད་རོ། སོ་སོ་ལའིཕ་རེད། སོ་སོ་གི་ཌི་སི་ཤན་ལེན་འདི་ཡོད་གལ་ཆེན་པོ་དང་། ཡ། འདི་གི་དཔེ་ད་སྤུན་ཀྱག་རེད། ཨོ་ཁེ་ཁྱོད་རང་ཁེར་བྱེད་དགོས་རེད། སྤུན་ཀྱག་རེད། སྐད་ཆ་ཉན་དགོས་རེད། བཊ་ལའིཕ་ནང་ལོགས་ལ་སོ་སོ་ཅིག་ཆགས་ཡ་ལ་ཉན་དགོས་ད་རེད། ཉན་དགོས་མ་རེད་ལབ་མེད་ད། ཡ། ཌི་སི་ཤན་སོ་སོ་ག་ཅིག་ཌི་སི་ཤན་ཅིག་དང་འདི་ཡོད་གལ་ཆེན་པོ་རེད། རེད། འོ་འདི་ལབ་དགོས་བསམ་སོང་། རེད་རེད། ཡ་ཡ། གོང་ད་ལ་རྒྱལ་པོ་དངོས་གནས་ཁོ་རང་། ང་ནི་ཁྱེད་ལན་འདི་ང་འདར་སི་འུར་རྒྱབ་དེ། ག་ཡོད་མ་རེད། འདི་ད་ངས་ཨན་ཌར་སི་ཊེན་ཌི་བྱེད་ཐུབ་ས་རེད། ཁྱེད་རང་ཅོ་ཅོ་དཔེ་བརྩི་གི་ཡོད་ར། ནམ་རྒྱུན་སྐད་ཆ་ཚང་མ་ཉན་གི་ཡོད་རྒྱུ་ར། ཡ། ཨོ་རེད་རེད་ད། ཡ་ཡ། ཨ་ནི། ག་ཡོད་མ་རེད། ག་ཡོད་མ་རེད། ད་འདི་ད་ངས་ཨན་ཌར་སི་ཊེན་ཌི་བྱེད་ཐུབ་ས་རེད། ཀ་ནེག་ཤན། ཡ་ཡ། ག་ཡོད་མ་རེད། དེ་ནོར་མལ་རེད་དོ། ནོར་མལ། དགོངས་དག་ལགས། ང་ནི་ཤེས་ད། དགོངས་དག་དགོངས་དག་ལབ་དགོས་ཡོད་མ་ད་དེ། སྙིང་རྗེ། ཁྱེད་རང་གིས་ང་ལ་ཡག་ག་བྱས་ནས་སྐད་བཏང་རེད། ང་རང་གཉིས་ཀྱི་དེ་ཞིག་དང་ང་གཉིས་ལ་མི་མང་པོ་ཅིག་གིས་ངོ་ཤེས་ན་བསམ་ནས་སྐད་བཏང་རེད། ང་འདི་ཆ་ར་ང་རང་ཡི་སྐྱིད་མེད་རྒྱུ་ཆགས་སོང་། རེད་རེད། ད་དེ་ཕར་ཕྱོགས་དེ་ཡིས་ཕར་བཅོས་ས་ང་ཕར་ལ་འགྲེལ་བཤད་རྒྱག་ནས་ཆོ་ཡོད་མ། གཞན་པ་ངས་འགྲེལ་བཤད་རྒྱག་དགོས་བསམ་སོང་། ག་ཅིན་སྐད་བཏང་ཡང་རྒྱུ་མཚན་བརྗོད་རོགས། ཡ། ཚང་མ་ང་ཚོ་ཕར་ཚུར་ངོ་ཤེས་ཡ་དང་ནམ་རྒྱུན་ཕར་ཚུར་འཆམ་པོ་ཡོད་རེད་རོ། ཡ། ང་ཚོ་འདྲ་བོ་ཆ་བཞག་ན་ཁྱེད་རང་ཚོ་ཤོ་ན་སླེབས་དགོས་རེད། ཡ། སླེབས་རེད། ང་དང་པོ་ཁོ་རང་ཡིན་ན་ཡིན་ན་སླེབས་སོང་། རེད་ཨོ། འདི་ནང་བཞིན་ཨ་ནི། ཁྱོད་ཚོ་ཡིན་ནའི་ཅིག་ང་ཚོ་ཤོད། ང་ཚོ་ཕར་ཚུར་ཚང་མ་ཀ་ནེག་ཊེཌ་འགྲོ། ར་ཨོ། ཁྱོད་ཚོ་གི་བསམ་བློ་དེ་འདྲ་བཏང་བ་ཡིན་ནའི་ཚུར་ཁོ་ལྷ་ཡི་གཞུང་མ་ཚང་མ་འབྲེལ་བ་མེད་རྒྱུ་ཆགས་ཡ་འགྲོ། ཡ། དེ་འདྲ་ཆགས་སྲིད་པ་ད། རེད་རེད་རེད་རེད། འོ་རེད། ཁྱོད་ཚོ་ཡི་ཌི་སི་ཤན་ཡིན་ན་མ་རོ། རེད། ཡ་ཡ། རྒྱལ་པོ་དགོངས་དག་ད་རྒྱལ་པོ་ལགས། ང་དང་པོ་ངས་ཕོན་མ་བཞག་ངས་ང་ཅིག་ཁྱེད་རང་ཅིག་སྟོན་འོ་སོང་ས། ག་སྟོན། ད་པྲེང་། པྲེང་། ང་ཚོ་ཡུ་ཊུབ་པར་ལེ་ཇེན་ལ་པྲེང་བྱེད་དུས། ཡང་ངས་ཝའི་ཚ་བོ་ལ་ས། སྐད་ཆ་ད་ཡག་པོ་ལབ་སོང་། ཡ་ཡ། མ་རེད། ང་ཡོད་ཤེས་ཀྱི་ང་ད་པྲེང་ལབ་ན་རྫུན་མ་ལབ་པ་ར། ཡ་པྲེང་རྫུན་མ་ལབ་ནས་མི་འདུག་ང་ལག་པ་པར་འདར་སི་རྒྱག་སི་ཤི་འདུག་ཨེ་ཅོ་འདུག་དེ་འདྲ་ཡིན་ན་བསམ། དེ་འདྲ་ལབ་ཀྱི་རེད་བསམ། དེ་འདྲ་ཡོད་མ་རེད། ཡོད་མ་རེད། ཕར་ཁ་ལྟ་ཕར་ལྟ་བྱེད་ཀྱི་འདུག་ངས་འགྲམ་དེ་ལ་ད་ལྟ་ཁོ་བསྡད་ཡོད་བསམ། ཚང་བ་ཚང་ཡ། ཕར་ལྟ་ཕར་ལྟ། ཨ་ཡོ་ཅོ། ང་ད་དར་ཟི་གེ་གེ་ལ་གི་ཤི་ནུ། ཚ་བོ་ཚ་བོ་ཆགས་སོང་ང་ད། ག་བ་ཆགས་གི། ག་བ་ག་བ་འདི་ག་བ་ལ་ལ་གི་མ་རེད། ངའི་ནང་མི་ག་བ་ག་བ། ངས་ད་ང་ཨོབ་ཤན་མི་འདུག་ལ་ག་ལ་བར། ཨ་མ་མ་མ་ང་ད་ར། ང་ཏི་ཏི་ང་ཡིད་ཆེས་མ་སོང་། ཀླད་པ་ནང་འཛུལ་མ་སོང་། དེ་སེམས་དེ་དེ་ག་ཐུག་ལ་ཡོད་ན་བསམ། ཀླད་པ་ནང་འཛུལ་མ་སོང་། ད་ཁྱེད་ལབ་དགོས་རོགས། ཁྱེད་ལབ་དུས་སྐབས་སུ་ང་ཨེག་སེབ་མ་བྱེད་རང་བྱེད། ང་ཡ་ཁྱོད་རང་ལ་པྲེང་བྱེད་དགོས་བསམ་སི་ར་ས་ཨ་ཟིན་ཡ། ད་ང་ག་རེ་དང་པོ་ངས་པྲེང་བྱེད་ལ་དོན་དག་ཅིག་དགོས་ར་ཡ། ད་དོན་དག་དེ་ཅི་རྙེད་མ་ད་ག་ལ་བར་ད་ང་ཁྱོད་ལ་ག་རེ་པྲེང་བྱེད་བར་ད། ཡེ་ཤེས་སྡུག་ཅག་ཞེ་ན་ཚོ་ལ་ན་མ་འགྲིག་ར་ཡ། ད་ཏག་ཏག་ཁོ་ར་དེ་ཤོག་ཁ་ཅིག་ཏག་ཏག་ཁྱོད་རང་མགོ་ན། ཨ་ཡ་ཡ། ཇོར་ཤ་མ་རེད་ངེད་ཀྱི་ཡ། ད་ལྟ་ངེད་ཀྱི་འདི་གཅིག་བྱེད་དགོས་བསམ་སོང་། པྲེང་རང་གི་མི་འདས། ཨེ་འདྲས་པར་པར་སྟོན་དགོས་བསམ་སོང་། རྒྱལ་པོ་ད་ལྟ་ཡི་བསམ་བློ་བཏང་འདི་ཞིག་གི། ཨེ་འདྲས་ལབ་མ་སོང་ད་ངའི་སྤུན། ངའི་སྤུན་ཀྱག་སུ་ཞིག་ལབ་མ་སོང་ད་ཨེ་འདྲས་ཀུ་ཅི་ཀུ་ཅི། ང་རང་རང་གི་ཟེར་རྒྱུ་ཡིན་ད། ཨ་ཡ་ད་པྲེང་བྱས་ལ་རྫུན་མ་ལབ་པ་འདུག་ཨ་ནི་ཨ་ཡ། ཁྱོད་ཡ། ཁྱོད་ལ་དུ་ང་ཡིད་ཆེས་རོ། ང་ཡིད་ཆེས་རོ། ཨ་ནི་ངས་ད་ག་ངས་ང་རང་བསླབ་བྱ་རོ་རྒྱག་སོང་ཡ། ཡག་པོ་ལབ་སོང་། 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 ཨ་ཡེ་ཇོ་མར་ད་ངེད་ཀྱི་ར་ལབ་པ་དེ་ཁྱོད་ཁ་ཚུམ་བསྡད་པ་ཨ་མ་ང་མ་ང་དར་སི་གས་ཅི། ཨེ་ཇོ་དུ་ཡིན་ཅི། དགོངས་དག་དགོངས་དག་ཁྱོད་རང་པྲེང་དེ་རིང་པྲེང་གསུམ་པ་རེད་ཁྱོད་རང་ང་ཅི། ང་ར་པྲེང་ཁ་ཅིག་ཀ་ལེག་བྱེད་ཡ། པྲེང་ཁ་ཅིག་ཀ་ལེག་བྱེད་ཡོད། ད་ལྟ་ང་ལམ་སང་སྟོན་གྱི་མེད། ལམ་སང་སྟོན་ན་ཡང་མི་གཞན་པ་ལ་པྲེང་བྱེད་ན་ཨེ་ལ་བྱེད་ར། འདི་བཞིན་ཚང་མ་ཀ་ལེག་བྱེད། ཨ་ནི་ངས་ཨེ་འདྲའི་ལན་ཀ་ལེག་བྱེད་ཨ་ནི་ངས་སྟོན་དགོས་བསམ་སོང་། ཨ་ཡེ་ཇོ། དགོངས་དག་དགོངས་དག་དགོངས་དག་སག་སེས་འདྲ་བོ་ཆགས་ཏེ་ང་ཡིད་ཆེས་ད་ཡང་། སག་སེས་ཆགས་རོགས་སག་སེས་ཆགས་སོང་། ཇོ། ཨ་ནི། ད་ང་ཡིད་ཆེས་ད། ཁྱེད་ཡིད་ཆེས་ཤག་ཕ་ཆུ་དེ་འདི་ཞུ་རོགས་ཨུ་པ་ཞུ་རོགས། ང་ཡིད་ཆེས་སོང་། ཡ་ཡེ་སག་སེས་ཆགས་སོང་། ད་ང་ཚོ་གི་ཡུ་ཊུབ་པར་གི་ལེ་ཇེན་ཡོད་ན་མེད་ན་ལ་ངེད་ཀྱི་པྲེང་བྱིན་ན་སྙིང་རྗེ། ང་རང་དར་སི་འོར་རྒྱག་སྐྱེ་ངེད་ནི་ང་པྲེང་གཉིས་བྱིན་ད་ར་པྲེང་གཉིས་ལ་ཨེ་འདྲི་ཚོར་ལེ་མ་སྐྱེ། ཁ་ཅིག་ལ་ང་ཁྱོད་རང་བརྩི་གི་ཡོད་ཡ། ང་རང་གི་ད་ཁ་ལོ་བར་མིག་དཔེ་ལྟ་ས་འགྲོ་ཡིན་པ། ད་འོ་དེ་ལ་རྫུན་མ་བཤད་ར་མ་ང་དར་སི་ང་པུར་ཚའོ་ཚའོ་སྐོར་ཆགས་སོང་། ཨ་ཡེ་ཇོ། རྩེད་མོ་ཡིན་ད་དངོས་གནས་སུམ་ཐུགས་རྗེ་ཆེ་དངོས་གནས་ཁྱོད་རང་། ངས་པྲེང་ལ་འདི་བྱས་ཡོད་དེ་ལ། ཨ་ཡེ། Always inspiration རེད། ཁྱེད་རང་། ཀེམ་ར་སའིཌ་འདི་སྟོན། ཀེམ་ར་སྟོན་ད། ལ་ད་ལ་ད། ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་ང་ད་པྲེང་འདི་སག་སེས་འདྲ་བོ་ཅིག་རེད་ཤག་ང་ཚོ་གཉིས་ཁ་སང་ཀ་པལ་ཤོ་ཅིག་འཁྲབ་ཚར། ད་འཁྲབ་གི་མིན་ལ་རོ། ང་དེ་ཞིག་མགོ་ན་ཡིན་ཚོ། ད་དེ་ག་འདྲ་ཡིན་ན་བསམ་ཡ་ཡོད་འུ་ཚོ། སྐད་ཆ་བཤད་ཚར་རེད། ཚང་མ་བྱས་ཚར་རེད། ཕ་ཡིལ་དེ་ཨོལ་མོ་སི་ངེད་ཀྱི་ལས་ཀ་བྱས་ཚར་ཡིན་རོ། ད་དེ་འདྲ་ལབ་དུས་སྐབས་སུ་ཏིས་མགོ་ན་ཡ་ཆོག་ཡིན་ནའི་ཡང་ངེད་ཀྱི་སྐད་ཆ་ཡང་ཏག་ཏག་འདྲ་བོ་ཅིག་བཤད་ཡིན་ཟེར་གྱི་འདུག་རོ། ཇོར་ཞེ་ཞེ། ཨ་ཡ། ཡ་ཡ། ཨོ་ཁེ། Thank you. ཨན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨན་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་ཡོད་ད་ཡང་དེ་ཚང་མ་པྲེང་འདི་ཡག་པོ་བྱུང་བ་ཡིན་ན་ལས་ད་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་བ་དེ་ལ་ཀ་མེན་བྲི་རོགས་བྱེད་རོགས། ཁྱེད་ཚོ་ག་འདྲ་བྱུང་སོང་ལ། Thank you, thank you རྒྱལ་པོ། Thank you. དངོས་གནས་ཁོ་རང་ཐུགས་རྗེ་གནང་། སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ཡེ་དགོངས་དག་ལོ། དངོས་གནས་ཁོ་རང་ངའི་སྤུན་ཀྱག་དངོས་གནས་ལ་རྒྱུ་མ་རེད་ད། ང་དང་པོ་ཨིན་སི་ཊ་གྷ་རམ་ལ་ཞེས་ད་ཁྱོད་ཀྱིས I want to talk with you ལབ་ནས་ཡོད་ཞེ་ན་ས་ཐོག་ཏུ I want to talk with you ལབ་ཀྱི་ག་རེ་ལབ་པ་འདི་ཡིན་ན། འོ་དེ་དྲིའུ་ར་ཡ་འདིས་མི་ཕ་ཆ་འདི་ཨེ་ལ་འགྲོ་ཆོད་ཨ་ག་རེ་བྱས་ཡིན་ན་བསམ་པས་ཇོ། ཨ་ཡ་ཇོ། ང་ད་ཚ་ཚ་ཆ་སྐྱེ་ཡིན་ཤེས། ཨ་ཡ་ཡིན་ན་དགོངས་དག་དངོས་གནས་གསུམ། ང་ཡ་ཚ་བ་རོ་ཞིག खुद के गुरु को ऐसा बोल दिया मैंने ले जी। ཨ་ཡ། ཡ་ཡ་ཐུགས་རྗེ་ཆེ་དངོས་གནས་གསུམ་དགོངས་དག་སྐད་ཆ་ཚང་མ་རྫུན་མ་རེད་ད་ཡང་དངོས་གནས་མ་ས་མ་ལོ། ག་བ་ག་ཁྱོད་རང་བབ་རེ་ཤོ་དེར་གོ་སྐབས་སྤྲད་པ་དེ་འོ་ར་ཡོད་ཡོད་ཡིན་ང་ད་ག་ག་སེ་འོ་ར། ཡ་ཡ་ཚེ་རིང་། Thank you. ཚེ་རིང་བའི། ཚང་བ་ཚང་། ཚང་ད་ལྟ་རང་ཕྲུ་གུ་ལེན་ག་འགྲོ་ནས་སླེབས་སོང་ཨ་སྙིང་རྗེ། ག་ཅིག་དགོས་ཚང་དགོས་གོ། ག་ལ། གོ་ན་ཅོ། ངས་ལ་ར། ཁ་ཚུམ་བསྡད་ཀྱི་ང་ཡེ་ཤེས་ཀྱི། ཨ་དེ་ཡོང་མི་འདུག་བ། མོ་གི་བ་དེ་ཚང་ཉི་མ་རྟག་པར་ཊི་ཝི་ལ་པི་རེང་རང་ལྟ་གི་རེད། པི་རེང་ར། འོ་འདི་ཡིན་ས། ནི་པི་རེང་ལྟ་མང་དྲགས་ས་འོ་དེ་རེད། ཡིན་ས་ད། འོ། རྒྱལ་པོ་ཡིད་ཆེས་ད་ཅི་ཤེས། ངས་ཅོ་ཅོ་ཡི་ར་ཁ་ཚིག་ང་ཚོ་ཨིན་ཊར་བིའུ་ཤོ་འདི་མ་ལུག་ལེགས་འདི་ལེན་པ་རྒྱལ་པོ་ཨང་ས་ཅོ་ཅོ་ཨའི། ཨོ་ཁེ། ཡ་ཡ། རྒྱལ་པོ། རྒྱལ་པོ། Thank you. ལོ་ལོ། Thank you so much. དངོས་གནས་ཁོ་རང་གོ་ལོ་ལོ་སེམས་པ་ནང་མ་བཞག་ལོ་སྐད་ཆ་ལབ་རྒྱུ་འདི། ང་རང་ཤི་ནས་ཅོ། ཡ། ཨ་ཡེ་ཅོ། ཡ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ་བ་དང་ཐུགས་རྗེ་གནང་། ད་ང་ཡི་དེ་ཡུ་ཊུབ་ནང་བླུག་གིན་ད་ལོ། ཨ་བ་ལུ། Okay, thank you. Bye bye. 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 Hey guys, ད་ང་ཚོ་གི་པི་རེང་འདི་སག་སེ་སི་ཕུལ་ཆགས་སོང་། ཨ་ནི་ངེད་ཀྱི་སྐད་ཆ་ལབ་རྒྱུ་ཚང་མ་རྒྱལ་པོ་ལགས་ཀྱིས། རྒྱལ་མཚན་ལགས་ཀྱིས། རྒྱལ་པོ་པྲོ་ཌག་ཤན་རྒྱལ་མཚན་ལགས་ཀྱིས་ཡིད་ཆེས་བཞག་ཨ་ནི་ད་སྐད་ཆ་ཏིས་དེ་འདྲ་རུ་ལབ་ན་ནི་ཡིད་ཆེས་ད་གཞན་པ་ང་ག་རེ་ལབ་འོ་ན་བསམ་ས། སོ་སྙིང་རྗེ། ཁོ་རང་གི་སྐད་ཆ་དེ་ཧ་ཅང་ད་ཆ་མི་འདུག་ར། ཡིན་ནའི་ཡིད་ཆེས་བཞག་ཡོད། ཨ་ནི་ཕ་ཆོས་དེ་ཡིད་ཆེས་ན་ནི་སག་སེ་སི་ཕུལ་ཆགས་ས་ར། སོ་ཡེ་ཁྱེད་རང་ཚོ་གི་ད་ལྟ་བརྙན་ཐུང་འདི་ག་འདྲ་བྱུང་ཡོད་མེད་ཀོ་མེན་ཊི་ནང་བྲིས་རོགས་གནང་། ཨ་ནི་འདི་ག་རེ་བརྙན་ཐུང་ཆུང་ཆུང་ཞིག་རྒྱག་ནས་རྒྱལ་པོ་རང་ལ་ཊེག་བྱེད་རོགས་གནང་། ཨ་ནི་ཡ་གཞན་པ་དམིགས་བསལ་གྱི་ལབ་མི་འདུག་ཨ་ནི་ཚང་མ་ལོ་རྗེས་མ་གི་ཡང་ནེག་སི་ཊི་གི་པི་རེང་འདི་ལ་མཇལ་ཡོང་། ཨ་ནི་ཨ་ཡོ་ནེག་སི་ཊི་པི་རེང་འདི་གི་ཡོད་ཨིན་ཊེ་རེ་སི་ཊིང་ཡོད་རེད། ཨ་ནི་རྣམ་པ་ཚོས་གལ་སྲིད་ལྟ་མཁན་གསར་པ་རེ་ཞིག་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཡ་རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་། Bye. Gaga family.